ཨོ་ལགས་སོ། ཨ་ནི། ཆོས་གྲོགས་རྣམ་པ་ལྷན་རྒྱས་ལ་ཁ་སང་ཁྱེད་གཉིས་ཀ་ང་ཚོ་ད་ལྟ་གསལ་བསྒྲགས་ཞུས་པ་གཞིར་བཟུང་གིས་ད་དེ་རིང་ང་རང་ཚོ་ད་འཛམ་བུ་གླིང་འདི་ལ་ནང་པ་ཡོངས་རྫོགས་ལ་གྲགས་བསྡད་པའི་གི་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་དུས་ཆེན་ཁྱད་པར་ཅན་ས་ག་ཟླ་བ་ཞེས་དེ་ཆགས་བསྡད་ཡོད་རེད། ས་ག་ཟླ་བ་ཞེས་ངོ་སྤྲོད་དེ་ཁ་སང་སོ་སོའི་གི་ཚིག་གཅིག་གཉིས་ཤེས་པ་དང་ལོ་རྒྱུས་དེ་འདྲ་ལ་ཏོག་ཙམ་ཙམ་མ་ཅིག་མཇལ་བའི་བརྒྱུད་རིམ་ལ་ལྟ་ནས་ཕྲན་བུ་ཕྲན་བུ་ཞུས་ཡོད་རེད། ཕྲན་བུ་ཕྲན་བུ་མཐུན་དང་མ་མཐུན་ཡོང་གི་རེད། ད་མཐུན་དང་མ་མཐུན་ལ་གཙོ་བོ་དགོངས་པ་མ་བཞེས་པ་བྱས། གལ་ཆེ་ཤོས་དེ་ང་རང་ཚོ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་རྗེས་དྲན་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་ཆོས་ག་རེ་ཡོད་པ་ཡིན་ན་ཡང་རྟེན་འབྲེལ་བསྟོད་པ་ནང་ལ་ཡོད་པ་ནང་བཞིན་རེད། ཁྱེད་ཀྱིས་ཇི་སྙེད་བཀའ་སྩལ་པའི། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་གསུངས་རེད་བ། དེ་ཡང་མྱ་ངན་འདའ་ཕྱིར་ཏེ། ཞི་འགྱུར་མིན་མཛད་ཁྱོད་ལ་མེད། ཀྱེ་མའོ་ཁྱོད་ཀྱི་བསྟན་པ་ནི། ལ་གང་གིས་སྣང་བའི་ལམ་བཟུང་བ། དེ་དག་ཐམས་ཅད་རོ། ཀྱེ་མའོ་ཁྱོད་ཀྱི་བསྟན་པ་ནི་གསུང་ཡས་དེ། ཁྱེད་རང་གིས་གསུངས་བཞག་པའི་གསུང་གི་བྱིན་རླབས་དེ་འགྲོ་བ་སུ་གི་རྣ་བའི་ཡུལ་ལ་ཕྱིན་པ་ཡིན་ན་ཡང་དེ་དག་ཉམས་ལེན་བྱས་པ་ཡིན་ན་ད་སྡུག་བསྔལ་ལས་ཐར་ནས་ཞི་བ་མྱང་འདས་ཐོབ་པའི་རེ་དེ་འདྲས་འདུག་ཟེར་ནས་ད་རྗེ་བླ་མ་ཙོང་ཁ་པ་ཆེན་པོའི་བསྟོད་པ་འདི་ང་རང་ཚོ་ད་ག་ཚོད་ཁ་ཙམ་ཚིག་ཙམ་གྱི་བསྟོད་པ་མིན་པ་ཁོང་གིས་ད་ཅིག་མི་ཚེ་འདི་མི་ཚེ་གི་ཉམས་མྱོང་མི་ཚེ་འདི་ལ་ཉམས་ལེན་གནང་བ་ལ་བརྟེན་ནས་ཨ་ནི་ས་ལམ་གྱི་རྟོགས་པ་མཐོ་པོ་ཕེབས་པའི་བརྒྱུད་རིམ་ལ་བརྟེན་ནས་གསུངས་བཞག་པ་ཡིན་ཙང་རྗེ་བླ་མ་ཙོང་ཁ་པ་ཆེན་པོ་འདི་ཁ་སང་ཁྱེད་ཡང་ཞུས་པ་ནང་བཞིན་ང་རང་ད་ག་སེ་ཅིག་བྱུང་བ་རེད་འདི་འདྲ་ཞིག་རེད་ཟེར་ནས་དེ་འདྲ་ཙམ་མ་ཡིན་པ་མིའི་རྣམ་པ་ལ་ཕ་ང་རང་ཚོ་ནང་བཞིན་ཨ་མ་ཁོག་པ་ནང་ལ་ཆགས། ཨ་ནི་མར་འཛམ་བུ་གླིང་འདི་ལ་ཕེབས། ཨ་ནི་ཁྱིམ་ནས་མི་ཁྱིམ་མེད་པར་རབ་ཏུ་བྱུང་ནས་ཉམས་མྱོང་གི་ལོ་ཏོག་སྐྱེས་དེ་ཉིད་ཀྱི་ད་སྐྱེས་ཆེན་དམ་པ་ཆགས་བསྡད་ཡོད་རེད། འོ་དེ་འདྲས་ཅིག་རེད། དེ་འདྲ་སོང་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ག་རེ་གསུངས་པ་ཡིན་པ་ཡིན་ན་ཡང་རྟེན་འབྲེལ་དང་ལྟོས་གྲུབ་ཀྱི་ཆོས་མ་ཡིན་མཁན་རྩ་བ་ཉིད་ནས་གསུང་གི་མ་རེད་གསུངས་རེད། དེ་ཡིན་ཙང་ང་རང་ཚོ་འཛམ་བུ་གླིང་འདི་ལ་ཆོས་ལུགས་སོ་སོ་གི་སྟོན་པ་མ་འདྲ་བ་རེ་རེ་ཡོད་རེད་དེ། ཨ་ནི་སྟོན་པའི་གི་ནང་ནས་འདྲ་འདྲ་གི་ནང་ནས་མ་འདྲ་བ་དེ་ཨ་ནི་ང་རང་ཚོ་སྟོན་པ་མཉམ་མེད་ཤཱཀྱ་སེང་གེ་ཁོང་གི་ད་ལྟ་གྲུབ་དེ་འཛམ་བུ་གླིང་ཡོངས་སུ་གྲགས་བསྡད་པའི་འཛམ་བུ་གླིང་ཡོངས་ཀྱི་ད་ཡིད་སྨོན་དང་ག་རེ་ཞུ་བ་རེད་ད་དོ་སྣང་གནང་སྟེ་ལྟ་གྲུབ་དེ་ཆགས་བསྡད་ཡོད་རེད། དེ་ཆགས་དགོས་པའི་རྒྱུ་མཚན་དེ་ཡང་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་རེད་ཟེར་ནས་གསུངས་ཡོང་དུས་འཛམ་བུ་གླིང་གི་སྤྱི་ཡོངས་ཀྱི་ད་ཅིག་ཚིག་འདི་ཁས་བེད་སྤྱོད་བཏང་དང་མ་བཏང་གི་ཁྱད་པར་རེད་མ་གཏོགས་དོན་ལ་འདི་ཆགས་བསྡད་པ་ཡིན་པ་ཙང་འོ་རྟེན་འབྲེལ་ལབ་མཁན་དེ་རྟེན་འབྲེལ་ལ་གསུང་དགོས་པ་རེད། དེ་རིང་རྟེན་འབྲེལ་ཇི་ལྟར་ནི་ཆོས་ཐམས་ཅད་རྟེན་འབྲེལ་རེད་དེ། རྟེན་འབྲེལ་དེ་ལ་ཡང་ཕྱིའི་རྟེན་འབྲེལ་དང་ནང་གི་རྟེན་འབྲེལ་གཉིས་དགོངས་པ་བཞེས་དགོས་པ་རེད་བ། རྟེན་འབྲེལ་གསུང་ཡས་དེ་interdependence རེད་བ། Interdependent གསུང་ཡས་དེ་རྟེན་འབྲེལ། Interdependent origination གསུང་ཡས་དེ་རྟེན་ཅིང་འབྲེལ་བར་འབྱུང་བ་རེད་བ། ད་དབྱིན་ཇི་ད་རྣམ་པ་ཚོ་ང་ལས་རྣམ་པ་ཚོ་མཁས་ཀྱི་རེད། རྣམ་པ་ཚོ་གད་མོ་རིལ་བསྡད་ཀྱི་རེད། དབྱིན་ཇི་ཡིག་རྒྱབ་དེ་ཡང་རེད་བ། འོ་འདི་རེད། ད་ཕྱི་ཡི་རྟེན་འབྲེལ་དང་ནང་གི་རྟེན་འབྲེལ་འདི་འདྲ་ཡིན་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་པར་གསུངས་ཡོད་རེད་ཞུས་པ་ན་ང་ཚོ་ད་ཁུངས་ཅིག་དགོས་ཀྱི་རེད་བ། དེ་ཡིན་ཙང་ཕྱི་ནང་ནི་ཚིག་མང་པོ་ཞུ་གི་ཡོད་རེད་དེ་དོན་དག་རྡོག་རྡོག་ཅིག་ཞུས་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་ས་ལུས་སྦྱངས་པའི་མདོ་ཟེར་ནས་ས་དང་ལུས་སྦྱངས་པའི་མདོ་རེད་བ། ད་ཕྱག་དཔེ་གི་མིང་ཁོ་རང་ད་སྙིང་རྗེ་པོ་ཞེ་པོ་འདུག་བ། ད་སེམས་ནང་ལ་ཨོ་ས་ལུས་སྦྱངས་པའི་མདོ། ས་བོན་གྱི་མྱུ་གུ་སྐྱེ་བ་ལ་ས་ཡག་པོ་དགོས་རེད། ལུད་བླུག་དགོས་རེད། ཨ་ནི་ལྗང་གུ་ཐོན་གྱི་རེད་ཟེར་ནོ་འདི་གོ་བ་འདི་འདྲས་ཞིག་མེད་འགྲོ་རེད་བ། ངས་ཏན་ཏན་ཧ་གོ་གི་མེད། ང་རང་གོ་བ་འདི་འདྲས་རྒྱག་གི་ཡོད་རེད་བ། ས་ལུས་སྦྱངས་པའི་མདོ་ལས་འདི་གསུངས་ཡོད་རེད་བ། ས་ལུས་སྦྱངས་པ་ལ་ནི་ང་ཚོ་ལྗང་གུ་འདི་རེད། མདོ་བས་འདི་ག་རེ་གསུང་གི་འདུག་ཞུས་པ་ཡིན་པ་ཡིན་ན་མདོ་གི་བརྗོད་བྱ་ཁོ་རང་རེད་བ། བརྗོད་བྱ་ག་རེ་གསུང་གི་ཡོད་མེད་འདི་དཔེ་ཆ་ལ་མིང་བཏགས་བཞག་གི་འདུག་བ། བཏགས་གནང་འདུག་བ། ད་གང་ཡིན་ཟེར་ན་ས་བོན་གྱི་ཞིང་ཁ་ནང་ལ་སོན་ཡག་པོ་ཅིག་བཏབ་ནས་འབྲས་བུ་ཡག་པོ་ཅིག་བྱུང་དགོས་ཡོད་པ་ཡིན་ན་ཨ་ནི་ས་ཡག་པོ་དགོས་ཀྱི་རེད། སོན་ཡག་པོ་དགོས་ཀྱི་རེད། ཨ་ནི་ཆུ་དང་ལུད་ཡག་པོ་བླུག་དགོས་རེད། ཨ་ནི་ག་རེ་ཟེར་འབྲས་བུ་ལྗང་གུ་ལོ་མ་ལྗང་གུ་སྨིན་གྱི་རེད་གསུངས་པའི་འོ་དེ་འདྲའི་ཅིག་གི་དོན་དག་དེ་ཡིན་ས་རེད། རེད་བ། རེད་བ། དེ་ཡིན་ཙང་ས་ལུས་སྦྱངས་པའི་མདོ་ལས་འོ་དེ་འདྲ་ཞིག་གསུངས་ཡོད་རེད། འདི་ཡོད་པ་ནི་རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེ་ན། འོ་ཏག་ཏག་རེད། རྟེན་ཅིང་འབྲེལ་བར་འབྱུང་བ་ས་ལུས་སྦྱངས་པའི་མདོ་ལས། རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེ་ན། རྟེན་ཅིང་འབྲེལ་བར་འབྱུང་བ་ལབ་མཁན་དེ་ག་རེ་རེད་ཞུ་བ་ཡིན་པ་ཡིན་ན། ཨ་ནི་འདི་ཡོད་པ་ན་འདི་བྱུང་། རེད་བ། འདི་ཡོད་པས་ན་འདི་བྱུང་། གཅིག་དེ། འདི་སྐྱེས་པས་ན་འདི་སྐྱེ། རེད་བ། འགྲིག་སོང་ཡ། འདི་ཡོད་པས་ན་འདི་བྱུང་། འདི་སྐྱེས་པས་ན་འདི་སྐྱེ། ཨ་ནི་མ་རིག་པའི་རྐྱེན་གྱིས་འདུ་བྱེད་ཟེར་ནས་འོ་དེ་ནང་གི་རྟེན་འབྲེལ་འདི་གསུམ་པ་ནང་ལ་གསུངས་བཞག་འདུག་བ། འདི་ཡིས་ག་རེ་གསུང་གི་རེད་ཞུ་བ་ཡིན་པ་ཡིན་ན། འདི་ཡོད་པས་ན་འདི་འབྱུང་གསུང་ཡས་འདི་རེད་བ། འདི་ཡོད་པས་ན་འདི་འབྱུང་གསུང་ཡས་འདི། རྒྱུ་ཡོད་ན་རེད་བ། འབྲས་བུ་འབྱུང་གི་རེད་གསུང་ཡས་འདི་རེད་བ། འོ་འདི་རེད། དེ་ནས་འདི་སྐྱེས་པས་ན་འདི་སྐྱེ་གསུང་ཡས་འདི། འབྲས་བུ་རྒྱུ་ལས་འབྲས་བུ་སྐྱེ་གི་ཡོད་པ་ཡིན་ན་རྒྱུ་དེ་ཡང་སྐྱེ་དགོས་རེད་གསུངས་རེད། མཁྱེན་སོང་ངས། འབྲས་བུ་དེ་ཉིད་རྒྱུ་ལས་སྐྱེ་ཡོད་པ་ཡིན་ན་རྒྱུ་དེ་ཡང་སྐྱེ་དགོས་རེད་གསུངས་ཡས། འབྲས་བུ་རྒྱུ་ལ་བརྟེན་བཞག་ཡོད་པ་ཡིན་ན་ཨ་ནི་རྒྱུ་དེ་ཡང་འབྲས་བུ་ལ་ཁ་ཚ་རྒྱུ་དེ་ཡང་རྒྱུ་ལ་བརྟེན་དགོས་རེད་གསུངས་ཡས་དེ། ཁོ་རང་གི་རྒྱུ་ལ་བརྟེན་དགོས་རེད་གསུངས་ཡས་དེ་རེད། དཔེར་ན་དེ་འདྲ་ཞིག་ར་ང་རང་ཚོ་ཉི་མ་ལྔ་ལས་ཀ་བྱས་ནས་དངུལ་རག་ཡས་ལ་སྦྱིན་བདག་ལ་བརྟེན་དགོས་ཀྱི་འདུག་བ། ཨ་ནི་སྦྱིན་བདག་དེ་ཡང་ཁོ་རང་ཚོ་ཚོང་ལ་བརྟེན་དགོས་ར། འོ་དཔེ་དེ་ནང་བཞིན་རེད་བ། ཚང་མ་རྟེན་འབྲེལ་རིམ་པ་དེ་ང་རང་ཚོ་ཉིན་རེ་ཉིན་རེ་གི་འཚོ་བའི་ཐོག་ནས་བསམ་བློ་བཏང་པ་ཡིན་ན་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། རེད་བ། ང་རང་ཚོ་གཟའ་ཟླ་བ་ནས་པ་སངས་བར་དུ་ལས་ཀ་བྱེད་ལ་སྦྱིན་བདག་ལ་བརྟེན་དགོས་རེད། འདི་མེད་ན་དངུལ་རག་གི་མ་རེད་བ། ད་སྦྱིན་བདག་དེ་ཡང་ཁོ་རང་ཚོ་ཚོང་དང་ད་མི་བཟོ་གྲྭ་དེ་ལ་བརྟེན་དགོས་ཀྱི་ཡོད་རེད་བ། ད་ཚོང་དང་བཟོ་གྲྭ་དེ་ཡང་མི་གཞན་དག་ལ་བརྟེན་བསྡད་ཡོད་རེད། ཁོ་རང་ཚོ་ཡང་གཞན་དག་ལ་བརྟེན། གཅིག་གིས་གཅིག་ལ་གཅིག་གིས་གཅིག་ལ་བརྟེན། ཁོ་སོ་ཤལ་ཨེ་ནི་མལ་གསུང་ཡས་དེ་འདི་ཆགས་བསྡད་རེད། དེ་ཡིན་ཙང་འདི་སྐྱེས་པས་ན་འདི་འབྱུང་གསུང་ཡས་དེ་འདི་རེད། ད་མ་རིག་པའི་རྐྱེན་གྱིས་འདུ་བྱེད་གསུང་ཡས་དེ་ཨ་ནི་ང་རང་ཚོ་རྟེན་འབྲེལ་ཡན་ལག་12་ཀྱི་ནང་ནས་ཨ་ནི་དང་པོ་འཁོར་བ་འཁོར་12་ཀྱི་ད་གཏེར་དཔོན་བིག་བོ་སི་དེ་རེད། ད་བིག་བོ་སི་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་གསུང་ཡས་དེ་ཨ་ནི་མ་རིག་པའི་གི་རྒྱུ་བྱས་པ་ལ་བརྟེན་ནས་ཨ་ནི་གཉིས་པ་འདུ་བྱེད་ཀྱི་ལས་བསགས་ཀྱི་རེད་ཟེར་ནས་ད་འདི་གཙོ་བོ་ཊོ་པིག་འདི་བྱས། ད་འདི་ཡོད་པས་ན་འདི་འབྱུང་། འདི་སྐྱེས་པས་ན་འདི་སྐྱེ་གསུང་ཡས་དེ་ང་རང་ཚོ་ཕྱི་གི་རྟེན་འབྲེལ་དང་ནང་གི་རྟེན་འབྲེལ་གཉིས་ཀ་ལ་གོ་བ་རྒྱག་ཡས་ཡོད་རེད། ད་ཕྱིའི་རྟེན་འབྲེལ་ད་གིན་ཞུས་པ་ནང་བཞིན་ང་རང་ཚོ་ཉི་མ་ལྔ་གི་གླ་ཆ་རག་ཡས་ལ་སྦྱིན་བདག་ལ་བརྟེན་དགོས་རེད། འདི་རྟེན་འབྲེལ་ཆགས་བསྡད་ཡོད་རེད། སྦྱིན་བདག་དེ་ཡང་སྦྱིན་བདག་གཞན་དག་ལ་བརྟེན་དགོས་རེད། རྟེན་འབྲེལ་རེད་བ། ཨ་ནི་ང་ཚོ་སྤུ་གུ་སྐྱེས་པ་ལ་ཡང་ཨ་མ་ལ་བརྟེན་དགོས་རེད། ཨ་ནི་འབྲས་བུ་ཡག་པོ་ཡོང་ཡས་དེ་ལ་ཡང་རྒྱུ་ཡག་པོ་ལ་བརྟེན་དགོས་ཀྱི་འདུག་ཨ་ནི་འོ་འདི་འདྲ་དཔེ་མང་པོ་ཞེ་པོ་ཡོད་རེད་བ། ད་འོ་འདི་རེད། དེ་ཡིན་ཙང་འདི་ཡོད་པས་ན་འདི་འབྱུང་། འདི་སྐྱེས་པས་ན་འདི་སྐྱེ། ད་ས་བོན་གྱི་མྱུ་གུ་སྐྱེ། ཨ་ནི་མྱུ་གུ་དེ་གིས་ཨ་ནི་ལོ་མ་མེ་ཏོག་ཡག་པོ་སྐྱེ། མྱུ་གུ་ལ་བརྟེན། ཨ་ནི་དེ་འབྲས་བུ་ཡག་པོ་སྐྱེ་དེ་ལོ་མ་དང་ཨ་ནི་ག་རེ་ཞུ་དགོས་རེད། མེ་ཏོག་དེ་འདྲའི་ཡག་པོ་ཤར་མ་ཤར་ལ་བརྟེན་དགོས་རེད་བ། དེ་གཅིག་གིས་གཅིག་ལ་བརྟེན་པ་ཡིན་ཙང་འདི་ཡོད་པས་ན་འདི་འབྱུང་། འདི་སྐྱེས་པས་ན་འདི་སྐྱེ་གསུང་ཡས། དེ་འདྲ་བའི་ཡག་པོ་སྐྱེ་ཡས་དེ་ལ་ང་རང་ཚོ་ཕྱི་གི་འབྱུང་བ་ས་ཆུ་མེ་རླུང་འབྱུང་བ་ལ་བརྟེན་དགོས། ས་ཆུ་མེ་རླུང་འབྱུང་བ་བཞི་པོ་དེ་ཡག་པོ་མེད་པ་ཡིན་ན་ཨ་ནི་ང་རང་ཚོ་འབྲས་བུ་ཡག་པོ་སྐྱེ་གི་ཡོད་མ་རེད་བ། འོ་དེ་འདྲས་ཅིག་རེད། འདི་ང་རང་ཚོ་སྤྱི་ཡོངས་ཀྱི་ཕྱི་གི་རྟེན་འབྲེལ་ཞུ་ཡས་དེ་རེད། ཨ་ནི་ནང་གི་རྟེན་འབྲེལ་དེ་ལ་ཡང་འཁོར་བ་འཁོར་སྟངས་ཀྱི་རྟེན་འབྲེལ་དང་། འཁོར་བ་འཁོར་སྟངས་ཀྱི་རྟེན་འབྲེལ་ཞུ་ཡས་དེ་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ། ཨ་ནི་ཡང་དེ་ལས་ཐར་པའི་གི་ད་རྟེན་འབྲེལ་དེ་ལ་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་བྱས་ནས་གསུང་གི་རེད། འོ་འདི་ཡིན་གཅིག་མིན་གཅིག་མཁྱེན་པ་གནང་རེད་བ། འོ་འདི་ད་ང་རང་ཚོ་འདི་ཡོད་པས་ན་འདི་འབྱུང་། འདི་སྐྱེས་པས་ན་འདི་སྐྱེ། མ་རིག་པའི་རྐྱེན་གྱིས་འདུ་བྱེད་གསུང་ཡས་འདི་རྟེན་འབྲེལ། ད་ཕྱི་ཡི་རྟེན་འབྲེལ་འདི་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ནང་གི་རྟེན་འབྲེལ་འདི་ཨ་ནི་ང་རང་ཚོ་ད་འཁོར་བ་འཁོར་སྟངས་འདི་མ་རིག་པ་ལ་བརྟེན་ནས་ཨ་ནི་མ་ཡི་ཡན་ལག་ཐ་མ་རྒ་ཤིའི་བར་དུ་འཁོར་སྟངས་གཅིག་བྱས། ཨ་ནི་མ་རིག་པ་ལྡོག་ན། མ་རིག་པ་སྤང་ཐུབ་པ་ཡིན་པ་ཡིན་ན། དེ་ལ་བརྟེན་ནས་ཡང་གཉིས་པ་འདུ་བྱེད་ཀྱི་ལ་བང་རིམ་བྱས་ནས་སྐྱེ་རྒ་ན་འཆི་གི་སྡུག་བསྔལ་སྤང་ཐུབ་པས། འདི་ལ་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་རེད་བ། མ་རིག་པ་ཡོད་དུས་གཉིས་པ་འདུ་བྱེད་ཀྱི་ལས་སྐྱེ་གི་ཡོད་པ། དེ་ལ་བརྟེན་ནས་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཡོད་པ། ཐ་མ་ཐ་མ་དེ་ཞི་བའི་རྟེན་འབྲེལ་རེད་བ། རེད་བ། རྒ་ཤི་གི་རྟེན་འབྲེལ་རྒ་བ་དང་ཤི་བ་གཉིས་ཀ་བཞག་ནས་རྒ་ཤི་གི་རྟེན་འབྲེལ་དེ་ཡང་ཨ་ནི་ང་རང་ཚོ་རྒྱུ་དང་རྐྱེན་ལ་བརྟེན་པ་ཡིན་ཙང་འདི་ལ་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་གསུང་གི་རེད། འོ་དེ་འདྲ་སོང་ཙང་ད་མང་པོ་ཞུ་མི་དགོས་པ་བྱས། དེ་ནས་ད་ལྟ་ནང་གི་རྟེན་འབྲེལ་འདི། ནང་གི་རྟེན་འབྲེལ་གཙོ་བོ་ང་རང་ཚོ་འདི་ཡིན་ད། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ཞུ་ཡས་འདི་རེད། རྟེན་འབྲེལ་ཡན་ལག་12་གསུང་ཡས་འདི་རེད་བ། འོ་འདི་འདྲ་རེད། རྟེན་འབྲེལ་ཡན་ལག་12་ནང་གི་རྟེན་འབྲེལ་འཁོར་བ་འཁོར་ཚུལ་གྱི་རྟེན་འབྲེལ་རེད། ནང་གི་རྟེན་འབྲེལ་གྱི་ནང་ནས་འཁོར་བ་ག་འདྲས་སུ་འཁོར་དགོས་འདུག་འོ་འདི་རེད། ད་དེ་འཁོར་བ་འཁོར་ཚུལ་འདི་གཙོ་བོ་གསུང་ཡས་འདི་སངས་རྒྱས་བཅོམ་ལྡན་འདས་རང་གིས་ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་དང་རྒྱལ་པོ་ཨུ་ཏྲ་ཡ་ན་རེད་བ། རྒྱལ་པོ་གཟུགས་ཅན་སྙིང་པོ་དང་རྒྱལ་པོ་ཨུ་ཏྲ་ཡ་ན་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕར་མཉན་པ་ན་མ་སོང་ན་ཨ་ནི་སྲིད་པ་འཁོར་ལོ་ཞེས་བཀོད་ན་ཕར་ ཞལ་ནས་གསུངས། ཨ་ནི་མི་ཞབས་ཕྱི་སུ་ཡོད་ན་བྲིས་ནས་ཨ་ནི་ཕར་རྒྱལ་པོ་གཟུགས་ཅན་སྙིང་པོ་དང་རྒྱལ་པོ་ཨུ་ཏྲ་ཡ་ན་གཉིས་ལ་ཕུལ། ཨ་ནི་དེ་དག་གིས་ད་རིམ་པ་དེ་ད་མི་རྒྱལ་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་མི་ཕ་རོལ་པོའི་གི་ད་བསམ་པ་དང་ཁམས་དང་མོས་པ་ཆ་ཚང་ད་མངོན་སུམ་དུ་མཁྱེན་གྱི་ཡོད་པ་ཡིན་ཙང་། དེ་ལ་བརྟེན་ནས་ད་འདི་བྱས་པ་ཡིན་ན་ཨ་ནི་རྒྱལ་པོ་དང་རྒྱལ་པོ་ཁོ་རང་ཚོ་ད་ཆོས་ལ་བསྐུལ་བས། རྒྱལ་པོ་ཆོས་ལ་བསྐུལ་ཐུབ་པ་ཡིན་པ་ཡིན་ན་དེ་གི་འོག་གི་འབངས་ཆ་ཚང་མི་མང་ཆ་ཚང་ཆོས་ལ་བསྐུལ་ཐུབ་ཀྱི་རེད་པ། ད་འོ་དེ་འདྲའི་ཅིག་དགོངས་པ་རྒྱ་ཆེན་པོ་ཅིག་བཞེས་ནས་ཨ་ནི་ད་ལྟ་སྲིད་པ་འཁོར་ལོ་ད་ཞལ་བཀོད་གནང་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཆགས་བསྡད་ཡོད་རེད། འདི་ངས་ག་རེ་བྱས་ནས་ཞུ་གི་ཡོད་ཞུས་པ་ཡིན་པ་ཡིན་ན། ཁ་སང་ཁྱེད་ཡང་བཀའ་མོལ་བྱུང་ཙང་ང་ཚོ་སྲིད་པ་འཁོར་ལོ་འདི་ཅིག་གནོད་པ་བཀལ་ཡ་རེད། ཨ་ནི་འདི་འདྲའི་ཞིག་གསུངས་པ་ཡིན་ན་ང་རང་ཚོ་ཨ་ནི་ང་རང་ཚོ་འདི་བཟོ་མཁན་གྱི་མི་དེ་སུ་ཡིན་པ་ཁྱོན་ནས་ཞིབ་འཇུག་མ་བྱས་པའི་རྟགས་རེད་བ་ད། བཟོ་མཁན་འདི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་རེད། ཨ་ནི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱིས་འཕྲལ་སེལ་འཕྲལ་སེལ་གྱི་མི་གནོད་པ་སྐྱེལ་མཁན་དེ་ལ་ཁོ་བཀག་ཡ་གི་དགོངས་པ་བཞེས་ཀྱི་མ་རེད་བ། དེ་ལ་ད་དུང་བྱམས་སྙིང་རྗེ་བསྒོམས་ནས་ཁོང་དེ་འདྲ་བའི་ད་སེམས་འདུལ་མ་ཐུབ་མཁན་ད་མི་དང་མི་མ་ཡིན་པ་ག་རེ་ཡོད་པ་ཡིན་ན་ཡང་ཨ་ནི་ཅིག་སེམས་འདུལ་བའི་ཐབས་ལ་འབད་བརྩོན་གནང་གི་རེད་མ་གཏོགས། ཕར་ཁ་གཏད་བཅག་ཡ་དོན་དག་ལ་དེ་འདྲ་ཅིག་བཟོས་གནང་གི་མ་རེད་བ། གང་ཡིན་ན་འཇིགས་སུ་རུང་བ་འདི་འདྲ་ཅིག་གཤིན་རྗེ་ཆོས་ཀྱི་རྒྱལ་པོ་ནང་ཡང་འཇིགས་སུ་རུང་བ་འདི་འདྲ་ཅིག་རྩ་བ་ཉིད་ནས་བཟོས་གནང་གི་མ་རེད། གང་ཚོ་བསམ་བློ་ག་རེ་བཏང་པ་ཡིན་པ་ཡིན་ན་ཡང་རེད་བ། བྱང་ཆུབ་ཀྱི་སེམས་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ལྡན་མཁན་གྱི་སྐྱེས་ཆེན་དམ་པ་འདི་གིས་ཨ་ནི་མི་དང་མི་མ་ཡིན་ལ་ཁ་གཏད་བཅག་ཡ་གི་དོན་དག་ལ་འདི་འདྲ་བཟོ་གི་རེད་པས་ལབ་པ་ཡིན་པ་ཡིན་ན་ང་ཚོ་རང་གིས་རང་ལ་དྲི་བ་བཏང་ན་ད་ཕལ་ཆེར་སེམས་ནང་ལ་འདི་ཆོས་ཡོད་ཁོ་རང་མ་རེད། དེ་ཡིན་ཙང་ངས་ག་རེ་བྱས་ནས་ཞུ་གི་ཡོད་ཟེར་ན། འདི་མང་ཆེ་བ་ད་ག་རང་དགོངས་པ་བཞེས་ཀྱི་འདུག་རེད་བ། ཨ་ནི་མི་གྲོངས་དུས་ཡ་སྲིད་པ་ཧོ་ཡིན་ན་སྲིད་པ་འཁོར་ལོ་ཡིན་ན་འདི་འཁྱེར་གྱི་འདུག་ཆང་ས་ལ་ཡ་སྲིད་པ་འཁོར་ལོ་འཁྱེར་གྱི་འདུག་ཨ་ནི་ངས་སྐད་ཆ་རེ་དྲི་གི་ཡིན། དྲི་གི་ཡོད་རེད་བ། དྲི་གི་ཡིན་ཟེར་ན་དྲིས་པ་ཡིན། འདི་ག་རེ་བྱས་ནས་འཁྱེར་དགོས་རེད་ཞུས་ཡིན་པ། གནོད་པ་བཀལ་གྱི་རེད། ཨ་ནི་བུ་དང་བུ་མོ་ལ་བར་ཆད་མ་ཡོང་བའི་ཆེད་དུ་རེད་འདི་གསུང་གི་འདུག་ཨ་ཁ་ད་ལྟ་འདི་ད་འགྲིག་མ་སོང་ཟེར་བསམ་བློ་ལ་འཁོར་སོང་རེད་བ། འོ་དེ་འདྲས་རེད། དེ་འདྲས་སོང་ཙང་དེ་རིང་ང་ཚོ་སྲིད་པ་འཁོར་ལོ་རེད་བ། སྲིད་པ་འཁོར་ལོ་ད་རི་མོ་དྲུག་ཡོད་བསྡད་པ་ཅིག་དཔེ་ཆ་རི་མོ་དྲུག་ཡོད་པ་ཡོད། བང་རིམ་གཅིག་གཉིས་གསུམ་བཞི། དེ་མགོ་སྐོར་བཞི་འདུག་ནང་ལོགས་ལ་བརྩིས་པ་ཡིན་ན་མང་པོ་ཅིག་ཡོད་རེད་བ། འོ་དེ་འདྲས་ཅིག་གི་ཐོག་ནས་འགྲེལ་བཤད་ཞུ་ཡ་ཡིན་རེད་བ། འོ་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་ན། ཨ་ནི་སྲིད་པ་འཁོར་ལོ་ཆ་ཚང་ཅིག་སྲིད་པ་འཁོར་ལོ་པར་རིས་ཀྱི་ཐོག་ནས་ང་རང་ཚོ་རྟེན་འབྲེལ་ཡན་ལག་12་འདི་འདི་ཅིག་རོབ་རོབ་ཅིག་བསམ་བློ་འཁོར་ཐུབ་པ་ཡིན་པ་ཡིན་ན། ཨ་ནི་གཞི་ནས་སྲིད་པ་འཁོར་ལོ་འདི་ག་རེ་ཆེད་དུ་བྲིས་ཡོད་པ་ཡིན་ན། རེད་བ། ཆང་ས་འདི་འདྲ་བྱེད་པའི་སྐབས་ལ་བུ་དང་བུ་མོ་གི་མདུན་ལ་འཁྱེར་གྱི་འདུག་བ། འོ་དོན་དག་འདི་རེད་ཤག་ཟེར་ནས་དེ་ནས་དགོངས་པ་ཅིག་བཞེས་གནང་དང་རེད་བ། ཨ་ནི་གཞི་ནས་བྲོ་བ་ཅིག་ཡོང་གི་རེད། ཨ་ནི་གཞི་ནས་ད་སངས་རྒྱས་བཅོམ་ལྡན་འདས་ད་ག་མ་ག་ད་རེད་མི་འདུག་བ་བསམ་པའི་ཅིག་སེམས་ནང་ལ་ཚོར་སྣང་ཅིག་སླེབས་ཡོང་གི་རེད། གཅིག་འདི་རེད། གཉིས་པ་འདི་ལ་ནི་ང་རང་ཚོ་རྣམ་པ་ཚོ་ད་ཅིག་གདན་ས་གསུམ་གཙོ་བོར་གྱུར་པའི་ད་མི་དགོན་སྡེ་ཁག་ལ་མཆོད་མཇལ་འདི་འདྲ་མང་པོ་ཕེབས་ཀྱི་ཡོད་རེད། ཨ་ནི་དགོན་པ་གི་མདུན་ཁོ་རང་ལ་ད་ག་རེ་ཟེར་སྒོམ་ཆོག་བ་ལ་ར་བ་སྒོ་གི་གཡས་གཡོན་འདི་ལ་ཕལ་ཆེར་བྲིས་གནང་གི་རེད། མང་ཆེ་བ་སྲིད་པ་འཁོར་ལོ་ར་བ་འདི་ཨ་ནི་གཞི་ནས་གོ་བ་ཅིག་བརྒྱབ་པ་དེ་མེད་ན་སྤུ་གུ་ཚོ་ལྟ་བུ་ན་ཨ་བུ་ཟེར་ནས་ལབ་ཀྱི་རེད་བ་ད། ཨ་ནི་སྤུ་གུ་ཚོ་ལ་འགྲེལ་བཤད་རྒྱག་ཡ་ཡོང་གི་རེད་བ་ད། འོ་འདི་ལ་ཡང་ཕན་ཐོགས་ཡོང་གི་རེད། འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་ན། དེ་ཡིན་ཙང་ང་རང་ཚོ་སྲིད་པ་འཁོར་ལོ་དང་འབྲེལ་བའི་ཐོག་ནས་ཨ་ནི་རྟེན་འབྲེལ་ཡན་ལག་12་ངོ་སྤྲོད་བྱེད་ཡ་ལ་ཨ་ནི་འདི་ཁ་སང་ངས་འདི་ཕུལ་ཡོད་པ། ད་ལྟ་ངོ་དེབ་ནང་ལ་ཡང་བཞག་ཡོད། ཨ་ནི་ད་ལྟ་ངོ་དེབ་ཀྱི་ཨ་ནི་ངོ་ཤོག་ད་ལྟ་ཕེས་བུག་པེ་ཇི་ལ་ཡང་ཡོད་རེད། དེ་ནས་མར་ཅིག་གཟིགས་གནང་དང་རེད་བ། ད་དེ་རྣམ་པ་ཚོ་ཚང་མ་དེ་རག་ཡོད་ཀྱི་རེད། གྲོས་ཆོད་ཚོགས་པ་ལ་ངས་ད་ལྟ་པར་རིས་དང་བཅས་པ་རྟེན་འབྲེལ་ཡན་ལག་12་ངོ་དེབ་ནང་ལ་ཡང་རྟེན་འབྲེལ་རེ་རེ་པར་རིས་དེ་འདྲ་ཕུལ་བཞག་ཡོད། གཙོ་བོ་ད་ལྟ་དེ་རིང་འདི་གཟིགས་གནང་། རྣམ་པ་ཚོ་ཚང་མ་གྲ་སྒྲིག་རེད་བ། རྣམ་པ་ཚོ་གྲ་སྒྲིག་གནང་ཤོག་ཨ། འོ་ཡ། ད་འདི་ངས་བྲིས་ནས་ད་ངས་བྲིས་ཟེར་ན་ངས་འདི་བཟོས་ནས་ངས་བྲིས་པ་འདི་ཁྱེད་ད་ག་ད་གཞན་དག་ནས་དཔེ་ལེན་དགོས་རེད་བ། དཔེ་ལེན་འདི་ལ་སྣོན་པ་ཏི་ཙི་ཙི་བརྒྱབ། འོ་འདི་འདྲས་ཞིག་རེད། ཨ་ནི་འདི་བཟོས་ནས་ད་ལོ་གཅིག་ལྷག་ཕྱིན་པ་རེད། སྔོན་མ་ཐེངས་མ་གཅིག་ང་ཚོ་ཏོག་ཙམ་བགྲོ་གླེང་ཞུས་ཡོད་རེད། ཡིན་ན་ཡང་ད་དེ་འདྲའི་སོ་སོའི་ཤེས་ཀྱི་ཡོད་མེད་ཡིན་ན་དེ་འདྲའི་རྒྱས་པོ་བགྲོ་གླེང་ཞུས་ལ་ཡང་དེ་རིང་ཡང་ཅིག་ཞུས་བཞག་པ་ཡིན་ན་རྣམ་པ་ཚོ་ལ་ཕན་གྱི་ཡོད་ན་ནི་ང་རང་ལ་ཕན་གྱི་འདུག་ད་རང་དོན་ཆེ་དྲགས་མ་འགྲོ་རོགས། འོ་དེ་འདྲས་ཞིག་རེད། ག་རེ་ཡིན་ན་བསོད་ནམས་བསགས་ཀྱི་རེད་ད། ད་འདི་ནང་ལ་རྟེན་འབྲེལ་ཡན་ལག་12་ངོ་སྤྲོད་དང་། སོ་སོ་སྐྱེ་བོ་འཁོར་བར་འཁོར་ཚུལ། ང་ཚོ་འཁོར་བ་ལ་འཁོར་འཁོར་འཁོར་ལབ་མཁན་དེ་འཁོར་མཁན་སུ་རེད་འདུག་འཁོར་བ་ལབ་མཁན་དེ་ག་འདྲས་རེད་འདུག་འཁོར་བཅུག་མཁན་དེ་སུ་རེད་འདུག་འཁོར་བ་ལ་བརྟེན་ནས་ང་རང་ཚོ་ལ་ག་རེ་ཡོང་གི་འདུག་འདི་རེད་བ་ད། ང་ཚོ་འཁོར་འཁོར་ལབ་མཁན་དེ་འདི་རེད་འདུག་ཨོ་ཁོ་དེ་ཕ་གི་ཇག་སན་ལ་འཁོར་བསྡད་ཤག་ལབ་ཀྱི་འདུག་བ། ཁོ་མེན་ཧ་ཊན་ལ་འཁོར་བསྡད་ཤག་ཟེར་ནས་མགོ་འཁོར་བསྡད་ཤག་ལབ་ཀྱི་ཡོད་རེད་བ་ད། རེད་བ། ང་ཚོ་ཇག་སན་ལ་བསྡད་འདུག་མི་འདྲ་བོ་ཡོད་རེད་དཀོན་མཆོག་གསུམ། ག་རེ་ཟ། བྱི་དོར་གླིང་ག་ལབ་ཀྱི་འདུག་བྱི་དོར་གླིང་ག་ཇག་སན་ལ་དེ་ཌའི་ཝར་སི་ཊི་པ་ལ་ཛ་ལ་རེད་བ། བྱི་དོར་གླིང་ག་རེད་ཟེར་ནས་བཏགས་བཞག་ཟེར། འདི་ག་རེ་ཡིན་ན་གང་ཞིག་རེད་བ། འདྲ་བོ་ཅིག་འདུག་འདི་མི་བཀྲུངས་བསྡད་མཁན་བཟོ་འདྲ་འདུག་བ། ཡ་དེ་མ་དེ་ཇ་ར་འཐུང་། མི་ཡི་བྱི་དོར་ར་ཅིག་བྱི་དོར་གླིང་ག་འོ་འདི་འདྲ་བྱི་དོར་གླིང་ག་བཏགས་པ་ཡིན་ན་ད་དེ་ང་རང་ཚོ་ཅིག་ཡ་རབས་སྤྱོད་བཟང་དང་མཐུན་གྱི་ཨ་ཡོད་དྲན་གྱི་འདུག་རེད་བ། མི་མངའ་སྡེ་གཞུང་དེ་ནང་ལ་ནིའུ་ཡོག་སི་ཊི་དེའི་ནང་ནས་མི་རྫོང་དེ་ཚོ་ཡི་དཀའ་ལས་བརྒྱབ་ནས་མི་མང་གི་བདེ་སྡུག་ལ་བརྟེན་ནས་མི་མང་དེ་ཚོ་ཏོག་ཙམ་ལྷོད་ལྷོད་ཞུ་ཡས་ཀྱི་ཆེད་དུ་བཟོས་པ་རེད་བ། ད་ངོ་མ་བྱས་པ་ཡིན་ན་འཛམ་བུ་གླིང་གི་བྱི་དོར་བྱེད་ཤོག་ཡར་ཁ་བཏང་མར་ཁ་བཏང་། འོ་འདི་འདྲས་ཅིག་ཕལ་ཆེར་རྩ་བ་ཉིད་ནས་མ་རེད། དེ་ཡིན་ཙང་ང་ཚོ་འདི་ཆོས་ལ་མེད་ལ་ཕ་ཡི་རུག་རུག་བྱས་ཏེ་ཆོ་མི་འདུག་རེད་བ། འོ་འདི་འདྲས་རེད། འདི་སོ་སོ་འདོད་པ་རེད། ངས་ད་ག་ད་ཅིག་སེམས་པ་ཚོགས་མ་ས་ནས་ཞུས་བསྡད་པ་གཅིག་པུ་རེད། རྣམ་པ་ཚོ་འདོད་པ་རེད་རེད་བ། འོ་འདི་འདྲ་རེད། འོ་དེ་ཡིན་ཙང་འཁོར་འཁོར་ལབ་མཁན་དེ་མི་དེ་ཕ་ཆོས་དེ་འཁོར་བསྡད་ཤག་སྦྲང་མ་ཕ་ཆོས་དེ་འཁོར་བསྡད་ཤག་འཁོར་ཡས་ལ་འཁོར་ས་ཀྱི་གཞི་ཅིག་དགོས་ཀྱི་ཡོད་རེད་བ། འོ་འདི་ནང་བཞིན་རེད། རྟེན་འབྲེལ་ཡན་ལག་12་ངོ་སྤྲོད་དང་། སོ་སོ་སྐྱེ་བོ་འཁོར་བར་འཁོར་ཚུལ། ད་འཁོར་བ་ལ་འཁོར་ཡོད་པ་ཡིན་ན་ཨ་ནི་གཞི་ནས་འདི་ནས་དེ་ག་རེ་ག་རེ་ཡིན་མིན་ཟེར་ན། དང་པོ། གང་འཁོར་བ་ལབ་མཁན་ཅིག་མཁྱེན་དགོས་རེད། གང་འཁོར་བ་ལབ་མཁན་དེ་གང་ལབ་མཁན་དེ་སྤྱི་སྒྲ་རེད་དེ། སུ་ནི་གང་ཟག་གང་ཀུན་ལའོ་གསུངས་རེད་བ། བློ་ག་རེ་ཟ་ད་ལྟ་ལེགས་བཤད་ལྗོན་དབང་ནང་ལོགས་ལ་རེད་བ། གང་ལབ་མཁན་དེ། སུ་ནི་གང་ཟག་གང་ཀུན་ལའོ་གསུངས་ཡས་དེ་རེད་བ། གང་ལབ་མཁན་དེ་སྤྱི་སྒྲ་རེད་དེ་སྐབས་སུ་བབས་པའི་ད་ལྟ་གང་ཟག་ལ་གོ་གི་རེད་ཟེར་ནས་རེད་བ། གང་འཁོར་བ། དེ་ནས་ཕ་ཁ་ཐུག་ཕེབས་ན་ཕ་འཕྲེད་ལ་མར་མ་ཕེབས་པ་བྱས་ཕ་འཕྲེད་ལ། གང་འཁོར་བ་གསུང་ཡས་དེ། སུ་འཁོར་བ་རེད་ཟེར་ན་འཁོར་མཁན་དེ་སུ་རེད་གསུངས་རེད། གང་འཁོར་བ། འཁོར་བ་ནང་དུ་འཁོར་མཁན་དེ་སུ་རེད་གསུངས་རེད་རེད་བ། ཨ་ནི་ཕ་ཆོས་དེ་ལ་འགྲོ་བ་རིགས་དྲུག་འཁོར་བ་རེད་ཟེར་ནས་རེད་བ། འགྲོ་བ་རིགས་དྲུག་དེ་ག་རེ་རེད་ཞུས་པ་ཡིན་པ་ཡིན་ན། ངན་འགྲོ་བ་གསུམ་དང་བདེ་འགྲོ་བ་གསུམ་མཁྱེན་གྱི་རེད་བ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་དེ་ངན་འགྲོ་བ་བྱས། ཨ་ནི་ལྷ་མ་ཡིན་མི་གསུམ་པོ་དེ་བདེ་འགྲོ་བ་བྱས། མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་ཀྱི་འདུག་བ། འོ་དེ་འཁོར་བ་འཁོར་མཁན་དེ་ང་ཚོ་ཚང་མ་འཁོར་བ་ནང་ལ་འཁོར་བསྡད་འདུག་བ་ད། འོ་དེ་རེད། གང་འཁོར་བ་གསུང་ཡས་དེ་འཁོར་བ་ནང་དུ་འཁོར་མཁན་དེ་སུ་རེད། འདི་ངས་ད་ག་སེ་ཕལ་སྐད་བྲིས་བཞག་རེད། ཚིག་དག་ཆ་དེ་ཚོ་ཏག་ཏག་ཡོད་མ་རེད་ད། རྣམ་པ་ཚོ་དག་ཆ་དག་མི་འདུག་མ་གསུང་ཨ། ངས་ཚོད་ཚོད་ཚོད་བྲིས་བཞག་པ་རེད་འདི་དེ། འོ་འདི་རེད། དེ་ནས་འགྲོ་བ་རིགས་དྲུག་འཁོར་བ་རེད། འཁོར་བ་ནང་དུ་གང་འཁོར་བ་ལབ་ན་འགྲོ་བ་རིགས་དྲུག་འཁོར་བ་རེད་གསུངས་རེད། འདི་འཁོར་མཁན་མི་དེ་རེད་དེ། འཁོར་མཁན་དེ། འཁོར་མཁན། འདི་རེད་བ། བྱེད་པ་པོ་དེ་བྱེད་པ་པོ། འོ་འདི་རེད། དེ་ནས་གཉིས་པ་འདི་ལ་གང་དུ་འཁོར་བ། འཁོར་མཁན་དེ་སུ་རེད་ཟེར་ན་ཨ་ནི་ང་རང་ཚོ་མི་དེ་ཚོ་རེད་ཟེར་ནས། འཁོར་ས་དེ་ག་པར་འཁོར་ཡོད་ཟེར་ན་ཇག་ས་ར་ར་བྱི་དོར་གླིང་ག་དེ་ལ་འཁོར་བསྡད་ཡོད་རེད། འོ་འདི་རེད་ལ། གང་དུ་འཁོར་བ། ས་ཆ་ག་པ་ལ་འཁོར་བ་རེད་གསུང་ཡས་དེ། ཨ་ནི་ས་ཆ་ག་པར་འཁོར་བ་རེད་གསུངས་རེད། འདི་ཁམས་གསུམ་འཁོར་བ་ནང་དུ་འཁོར་བ་རེད། ཁམས་གསུམ་དུ་འཁོར་བ་རེད། ཁམས་གསུམ་གསུང་ཡས་འདི་འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས་ལ་ནི་ཁམས་གསུམ་གསུང་གི་རེད། འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས་གསུམ་ཀ་འཁོར་བའི་གནས་རེད། རེད་བ། དེ་ནས་ད་འདི་ལ་ཁམས་གསུམ་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས། འདི་ལ་མ་ཡང་རྒྱུ་ནང་གསེས་དབྱེ་བ་ཕྱེ་བ་ཡིན་ན། འདོད་པ་གཅིག་ཨ་ནི་གཟུགས་ཁམས་འདི་ལ་བཞི་ཡོད་རེད། གཟུགས་མེད་ཁམས་ལ་བཞི་ཡོད་རེད། རེད་བ། འདོད་ཁམས་དེ་ལ། འདོད་ཁམས་ལ་གཅིག་བྱས། གཟུགས་ཁམས་དེ་ལ་བསམ་གཏན་དང་པོའི་དངོས་གཞི། བསམ་གཏན་གཉིས་པའི་དངོས་གཞི། ཨ་ནི་བསམ་གཏན་གསུམ་པའི་དངོས་གཞི། བསམ་གཏན་བཞི་པའི་དངོས་གཞི་བྱས། གཟུགས་མེད་དེ་ལ་ནམ་མཁའ་མཐའ་ཡས། རྣམ་ཤེས་མཐའ་ཡས། ཅི་ཡང་མེད། སྲིད་རྩེ་གསུང་གི་རེད། འོ་དེ་སྲིད་པའི་རྩེ་མོ་ལ་འཁོར་བ་གི་རྩེ་རྩེ་ལ་རེད་ད། རེད་བ། འཁོར་བ་གི་རྩེ་རྩེ་ད་ལྟ་འཁོར་བ་རང་། རིགས་ཀྱི་རྩེ་དེ་རིགས་རང་རེད་བ་ད། འོ་དེ་ནང་བཞིན་གཅིག་པ་རེད། དེ་ཡིན་ཙང་ང་ཚོ་འཁོར་ས་དེ་ག་པར་འཁོར་ཡོད་རེད་ཟེར་ནས། ཨ་ནི་མཐོ་སྲིད་རྩེ་ནས་མར་མནར་མེད་བར་དུ། དམྱལ་བ་མནར་མེད་བར་དུ་འཁོར་བསྡད་ཡོད་རེད། འཁོར་མཁན་སུ་རེད་ཟེར་ན་འགྲོ་བ་རིགས་དྲུག་རེད། ཏག་ཏག་རེད་སོང་ཨ། འོ་དེ་ཅིག་དགོངས་པ་བཞེས་ན། ད་གསུམ་པ་དེ་ལ། ད་ ཏག་ཏག་རིག་གི་འདུག་རྣམ་པ་ཚོ། ང་མགྱོགས་དྲགས་ཀྱི་མི་འདུག་བ། མགྱོགས་དྲགས་ཀྱི་འདུག་ན་དེ་ནས་ཕར་མཛུ་གུ་དེ་མར་ཐམ་སབ་དེ་མར་བཏང་ཤོག་ཨ་ཡ། མགྱོགས་དྲགས་ཀྱི་འདུག་ན་ཐམ་སབ་དེ་མར་བཏང་ན། ཏག་ཏག་རིག་གི་འདུག་ན་ཐམ་སབ་དེ་ཡར་བཏང་ན། ཨ་ནི་དེ་དཔེ་ཆ་འདི་བྲིས་བཞག་ཡོད་པ་ཡིན་ཙང་དེ་ལས་སླ་པོ་མེད་འགྲོ། ཨ་ནི་དེ་ད་ག་སེ་ཀློག་པ་ཙམ་མ་ཡིན་པ་ཚར་བའི་རྗེས་ལ་དེ་བསམ་བློ་ཞིག་བཏང་ན་ད་རེད་འདུག་མི་འདུག་རེད་བ། འོ་དེ། ད་གསུམ་པ་དེ། གང་གིས་འཁོར་བ་གསུང་ཡས་དེ། རེད་བ། འཁོར་མཁན་དེ་འགྲོ་བ་རིགས་དྲུག་རེད་ཤག་འཁོར་ས་ནི་ཇག་སན་ཧའིཊ་རེད་ཤག་འཁོར་བཅུག་མཁན་དེ་སུ་རེད་ཟེར་ན། ཨ་ནི་ཁ་བདེ་པོ་དང་སེམས་མཚོ་མ་སངས་མཁན། ཨ་ཡེ། ད་གསུམ་ཟེར་ཡིན་ད། མི་ཇག་སན་ཧའིཊ་ལ་དེ་བྱེ་རྡོ་གླིང་ག་ལ་དེ་ངས་བྱས་ན་སེམས་མཚོ་མ་སངས་མཁན་མ་རེད། རེད་བ། ངས་ད་ག་རྩེད་མོ་རྩེ་ཡིན། རེད་བ། ད་ཞོགས་པ་ནས་ཁ་འདི་ཟ་ན་ཡག་པོ་མི་འདུག་རེད་བ། རེད་བ། འོ་འདི་རེད། དེ་ཡིན་ཙང་གང་གིས་འཁོར་བ་གསུང་ཡས་འདི་ཨ་ནི་ང་རང་ཚོ་ལས་དང་ཉོན་མོངས་ཀྱི་དབང་གིས་འཁོར་བ་རེད། གང་གིས་གསུང་ཡས་འདི། སུ་གིས་འཁོར་བཅུག་པ་རེད་ཟེར་ན། ད་བྱ་བའི་ལས་འདི་རེད་བ། ད་བྱ་བའི་ལས་འདི་གང་གིས་ས་སྦྱར་འདུག་བ། བྱ་བ་བྱེད་པ་བསྟན་དགོས་རེད་བ། བྱེད་པ་པོ་རེད་བ། གང་གིས་འཁོར་བ་རེད་ཞུས་ཡོད་པ་ཡིན་ན། ཨ་ནི་ལས་དང་ཉོན་མོངས་ཀྱི་དབང་གིས་འཁོར་བ་རེད། ད་ད་ག་རང་ང་ཚོ་གཞན་དབང་ཅན་གཞན་དབང་ཅན་ལབ་ཡས་དེ་ལས་དང་ཉོན་མོངས་ཀྱི་གཞན་དབང་དུ་སོང་བ་ཡིན་ཙང་ང་ཚོ་འཁོར་བ་ནང་ལ་སྐྱེས་པ་རེད་གསུངས་རེད། རེད་བ། གང་གིས་འཁོར་བ། ལས་དང་ཉོན་མོངས་ཀྱི་དབང་གིས་འཁོར་བ་རེད། འོ་དེ་འགྲིག་སོང་ཨ། ད་ལས་དང་ཉོན་མོངས་ཀྱི་དབང་གིས་འཁོར་བ་ཡིན་པ་ཡིན་ན། ད་ལས་དང་ཉོན་མོངས་དབང་གིས་དེ་གཙོ་བོ་དེ་ག་རེ། འདོད་ཆགས་ཀྱི་དབང་གིས། ཞེ་སྡང་གི་དབང་གིས། གཏི་མུག་གི་དབང་གིས། འོ་འདི་གསུམ་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་འདི་ད་གཙོ་བོ་ད་ལྟ་ལས་དང་ཉོན་མོངས་གཉིས་ཀྱི་ནང་ནས་ཉོན་མོངས་ལ་བཞག་རེད་བ། ཨ་ནི་ཉོན་མོངས་འདི་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཡིས་བསྐྱེད་པའི་ད་འདོད་ཆགས་ཞེ་སྡང་གཏི་མུག་གསུམ། ད་ཉོན་མོངས་དེ་ཡང་ཨ་ནི་འཁོར་བའི་རྩ་བར་གྱུར་པའི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན། རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་ལ་ཨ་ནི་ང་ཚོ་བྱེད་པ་པོ་འཁོར་བཅུག་མཁན་དེ་འདི་བྱས། འགྲིག་སོང་ཨ། འོ་དེ་རེད། ད་འཁོར་བ་ཡིན་པ་ཡིན་ན་ག་འདྲས་སེ་འཁོར་བ་རེད། ད་ཇག་སན་ཧའིཊ་ལ་ཁོང་ཚོ་འཁྱམས་དུས་ག་རེ་བྱེད་ཀྱི་འདུག་ལབ་རེད་བ། ད་ད་བྱི་དོར་མང་པོ་བྱེད་ཀྱི་འདུག་ལབ་ཀྱི་རེད་བ། ད་ཡར་ཁ་བཏང་མར་ཁ་བཏང་། ད་ནི་ལོག་འགྲོ་དུས་ཡོད་མ་རེད། སྟོང་པ་སྟོང་ཉག་རེད། ད་དུས་ཚོད་ཆ་ཚང་འཕྲོ་བརླག་ཕྱིན་རེད་བ། ཨ་ནི་ཕ་གི་སྙིང་རྗེ་ཁྱོ་ག་ཡིན་པ་ཡིན་ནའི་ད་སྐྱེ་དམན་དེ་ཚོ་ད་ཞེ་དྲག་རེད། ཁྱོ་ག་དེ་ཚོ་ཡིན་པ་ཡིན་ན་སྐྱེ་དམན་མི་ལས་ཀ་ནས་དཀའ་ལས་བརྒྱབ་ནི་ལས་ནང་ལོག་འགྲོ་དུས་ཡོད་མ་རེད། ཁ་ལག་ཨ་ནི་ཁ་པར་དེ་ནས་ག་པར་ཡོད་ལབ་དུས་ང་ཇག་སན་ཧའིཊ་ལ་བསྡད་སྡོད་ལབ། ད་མི་སྐྱེ་དམན་སྙིང་རྗེ་ཐང་ཆད་ནས་དངོས་གནས་བྱས་ན་སླེབས་པ་ད་ཁ་ལག་ཟ་ཆོག་ཆོག་བཟོས་པ་ཡིན་ན་དགའ་གི་རེད་བ། ད་འདི་འདྲས་མིན་པ་བྱས་ད་གླིང་ག་བཏང་བསྡད་རེད། ད་འོ་འདི་འདྲ་བོ་འདྲ་བོ་ཆགས་བསྡད་རེད་བ། འོ་འདི་ད་ཚུལ་ཇི་ལྟར་འཁོར་བ་རེད་ཟེར་ན། ཨ་ནི་བྱི་དོར་བྱས་ནས་འཁོར་བ་རེད་ཟེར་ནས། འཁོར་སྟངས་འདི་ཨ་ནི་མ་རིག་པའི་རྐྱེན་གྱིས་འདུ་བྱེད་ཟེར་ནས་ད་གིན་ཞུས་ཡིན་པ། སཱ་ལུ་ལྗང་པའི་མདོའི་ནང་ལ། འདི་ཡོད་པས་ན་རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེ་ན། འདི་ཡོད་པས་ན་འདི་འབྱུང་། འདི་སྐྱེས་པས་ན་འདི་སྐྱེ། མ་རིག་པའི་རྐྱེན་གྱིས་འདུ་བྱེད་ཞེས་སོ་གསུངས་རེད། ད་མ་རིག་པའི་རྐྱེན་གྱིས་འདུ་བྱེད་གསུང་ཡས་འདི་འདི་ནང་ལ་གཉིས་མ་གཏོགས་གསུངས་ཡོད་མ་རེད། རྟེན་འབྲེལ་ཡན་ལག་ནང་གི་རྟེན་འབྲེལ་ཡན་ལག་12ཀྱི་ནང་ནས་གཉིས་མ་གཏོགས་གསུངས་ཡོད་རེད། མ་རིག་པ་གི་རྒྱུ་བྱས་ནས། རེད་བ། མ་རིག་པ་གསུང་ཡས་འདི་གཏི་མུག་བདེན་འཛིན་རེད། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་འཁོར་བའི་རྩ་བ་འདི་རེད། འོ་དེ་གི་དབང་དུ་བྱས་ནས་ཨ་ནི་གཉིས་པ་འདུ་བྱེད་ཀྱི་ལས་བསགས་ཀྱི་རེད་ཟེར་ནས་ཨ་ནི་ཞེས་སོགས་གསུང་ཡས་འདི་ཨ་ནི་མ་རིག་པའི་རྐྱེན་གྱིས་འདུ་བྱེད། འདུ་བྱེད་རྐྱེན་གྱིས་ཨ་ནི་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་བང་རིམ་འགྲོ་ན་འདི་འདྲས་ཅིག་རེད། ཚུལ་ཇི་ལྟར་འཁོར་བ་རེད་ཞུ་བ་ཡིན་ན། ཨ་ནི་མ་རིག་པའི་རྐྱེན་གྱིས། མ་རིག་པའི་རྐྱེན་གྱིས་ནི་རྒ་ཤིའི་བར་དུ་འཁོར་བ་རེད་ཟེར་ནས་རྒ་ཤི་གསུང་ཡས་འདི་རྟེན་འབྲེལ་ཡན་ལག་12ཀྱི་ནང་ནས་ཐ་མ་ཐ་མ་འདི་རེད། མཁྱེན་སོང་ངས། འོ་འདི་རེད། ད་འགྲིག་སོང་ངས། འདི་རོབ་རོབ་ཅིག་མཁྱེན་དགོས་རེད། འདི་མཁྱེན་པ་ཡིན་པ་ཡིན་ན་གང་འཁོར་བ། གང་དུ་འཁོར་བ། གང་གིས་འཁོར་བ། ཚུལ་ཇི་ལྟར་འཁོར་བ། གང་འཁོར་བ། ད་ཡན་གྱི་ཞུ་བའི་གང་འཁོར་བ་ལབ་ན་ཨ་ནི་འཁོར་མཁན་དེ་སུ་རེད་ཞུ་བ་རེད། རེད་བ། འགྲོ་བ་རིགས་དྲུག་རེད། ཨ་ནི་གང་དུ་འཁོར་བ་ལབ་ཡས་དེ་ས་ཆ་ག་བ་ལ་གང་དུ་གང་དུ་འགྲོ་ཡས་ལབ་ཀྱི་འདུག་ཨ། ང་ཚོ་སྟོད་སྐད་དུ་ཚོ་གང་དུ་ག་ནས་འགྲོ་གི་འདུག་གང་དུ་འགྲོ་ཡས་ལབ་ཀྱི་འདུག་གང་དུ་འགྲོ་ས་ཆ་ག་བ་ལ་ལབ་རེད་བ། ས་ཆ་ག་བ་ལ་ཁམས་གསུམ་འཁོར་བ། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས། རེད་བ། མཐོ་སྲིད་རྩེ་ནས་མར་དམྱལ་བ་མནར་མེད་བར་དུ་འཁོར་བསྡད་ཡོད་རེད་གསུངས་རེད་བ། ཨ་ནི་གང་གིས་འཁོར་བ་རེད་ཞུ་བ་ཡིན་པ་ཡིན་ན། ཨ་ནི་སུས་འཁོར་བཅུག་པ་རེད་ཟེར་ན། ཨ་ནི་ལས་དང་ཉོན་མོངས་ཀྱི་དབང་གིས་འཁོར་བཅུག་པ་རེད། དེའི་ནང་ནས་ཀྱང་ཉོན་མོངས་ཀྱི་དབང་གིས་འཁོར་བཅུག་པ་རེད། ཨ་ནི་ཉོན་མོངས་དེ་ཡང་ག་རེ་ཟེར་ན། འདོད་ཆགས་ཀྱི་དབང་གིས་འཁོར་བཅུག་ཞེ་སྡང་གི་དབང་གིས་འཁོར་བཅུག་གཏི་མུག་གི་དབང་གིས་འཁོར་བཅུག་རེད་བ། འོ་འདི་ཡང་འཁོར་བཅུག་རེད་ཟེར་ནས། ཨ་ནི་འཁོར་སྟངས་འདི་ག་འདྲས་སེ་འཁོར་གི་རེད་ཟེར་ན། ཁོ་འཁྱམས་བསྡད་ཤག་འཁོར་བསྡད་ཤག་ལ་ཁོ་ག་རེ་ག་རེ་བྱེད་ཀྱི་འདུག་ལབ་པར་ཚུལ་ཇི་ལྟར་འཁོར་བ་ལབ་ན། འོ་འདི་འདྲས་བྱས་ནས་བཤད་བསྡད་ཤག་ཟེར་ལབ་ཀྱི་རེད་བ། དེ་ཡིན་ཙང་མ་རིག་པའི་རྐྱེན་གྱིས་འདུ་བྱེད། རོ། མ་རིག་པའི་རྐྱེན་གྱིས་ཞེས་པ་ནས་རྒ་ཤིའི་བར་དུ་དེ་རོབ་རོབ་ཅིག་མཁྱེན་པ་གནང་། ད་འདི་འགྲིག་སོང་ཨ། ད་ལྟ་སྲིད་པ་འཁོར་ལོ་དེ་གཞི་ནས་སླེབས་རྒྱུ་རེད་པས། ད་ལྟ་འོ་འདི་ཅིག་དགོངས་པ་བཞེས། ད་འདི་རོབ་ཙམ་ཧ་གོ་ན་ཨ་ནི་ང་ཚོ་སྲིད་པ་འཁོར་ལོ་འགྲེལ་བཤད་རྒྱབ་དུས་འཇག་གི་འཇག་གི་ཡག་པོ་ཡོང་གི་རེད། འོ་དེ། ད་ཐ་མ་ཐ་མ་དེ་ལ་ཚུལ་ཇི་ལྟར་འཁོར་བ་གསུང་ཡས་དེ་ཨ་ནི་མ་རིག་པའི་རྐྱེན་གྱིས་ཞེས་སོགས་རྒ་ཤིའི་བར་དུ་ཡིན་དེ་ནང་ལ་ཡན་ལག་12་ཆ་ཚང་ཚང་བསྡད་ཡོད་རེད། མ་རིག་པ་གསུང་ཡས་ནི་དང་པོ་དེ་བྱས། རྒ་ཤིའི་བར་གསུང་ཡས་དེ་ཐ་མ། ཨ་ནི་ཞེས་སོགས་གསུང་ཡས་བདག་གིས་སྦྱིན་སོགས་གསུང་ཡས་དེ་གཅིག་པ་རེད། བདག་གིས་སྦྱིན་ལབ་ཡས་དེ་སྦྱིན་པ་དངོས་སུ་བཤད་ནས་ཨ་ནི་ཚུལ་ཁྲིམས་བཟོད་པ་འདི་རྣམས་ལ་ཚུད་འགྲོ་གི་ཡོད་རེད་པ། ཨིན་ཀླུ་ཌིང་གསུང་གི་འདུག་ཨིན་ཀླུ་ཌི། དེ་ནང་བཞིན་མ་རིག་པ་རྐྱེན་གྱིས་མ་རིག་པའི་གི་རྒྱུ་བྱས་ནས་ཨ་ནི་རྒ་ཤིའི་བར་དུ་སླེབས་ཀྱི་རེད་གསུངས་རེད་བ། ཨ་ནི་ཡང་བསྐྱར་ཡང་ལས་ག་རེ་ཟེར་ལས་དང་ཉོན་མོངས་ཀྱི་དབང་གིས་ཡང་འཁོར་གྱི་རེད་གསུང་ཡས་དེ་རེད། འོ་འདི་ཅིག་མཁྱེན་པ་ན། དེ་ཡིན་ཙང་མ་རིག་པའི་རྐྱེན་གྱིས་རྒ་ཤིའི་བར་དུ་འཁོར་གྱི་ཡོད་པ་ཡིན་ན་མ་རིག་པ་ནས་རྒ་ཤིའི་བར་དུ་ག་ཚོད་ཡོད་རེད་ཟེར་ན་ཨ་ནི་རྟེན་འབྲེལ་ཡན་ལག་12། 12 interdependent གསུང་གི་རེད་བ། Interdependent origination ད་ཨིན་ཊར་ཌི་པེན་ཌེན་ཊི་ལ་རྟེན་འབྲེལ་གཅིག་པོ་རེད། ད་ལྟ་རྒྱུ་འབྲས་ཀྱི་རྟེན་འབྲེལ་གསུང་གི་ཡོད་པ་ཡིན་ཙང་12 interdependent origination འདི་རྒྱུ་དང་རྐྱེན་གྱི་འབྲས་བུ་རྒྱུ་དང་འབྲས་བུ་གི་རྣམ་གཞག་གོ་གི་ཡོད་པ་ཡིན་ཙང་འོ་འདི་ལ་དགོངས་པ་བཞེས། ད་འགྲིག་སོང་ཨ། ད་རྟེན་འབྲེལ་ཡན་ལག་12་འདི་ག་རེ་རེད་ཞུས་པ་ཡིན་པ་ཡིན་ན། ད་རྣམ་པ་ཚོ་དེ་ནས་མ། ད་ལམ་སང་བློ་ལ་སླེབས་ཀྱི་མ་རེད་རེད་བ། བློ་ལ་སླེབས་ཀྱི་མ་རེད་དེ། དེ་རིང་ང་ཚོ་གཉིས་མ་གཏོགས་ཞུ་མེད་པ་ཡིན་ན་ད་གཅིག་ཞུ་ཐུབ་ཀྱི་འདུག་གཉིས་ཞུ་ཐུབ་ཀྱི་འདུག་རེད་བ། གཅིག་མ་གཏོགས་མ་ཞུས་པ་ཡིན་ན་རྣམ་པ་ཚོ་སང་ཉིན་ཡིན་གཅིག་མིན་གཅིག་བཤད་དགོས་རེད་ད། རེད་བ། ཡན་ལག་12་འདི་ང་ཚོ་ཚེས་པ་15་བར་དུ་ཡན་ལག་12་འདི་བློ་ལ་སླེབས་པ་བྱས་རེད་ད། བློ་ལ་ཟིན་དགོས་རེད་ད་ཡིན་གཅིག་མིན་གཅིག་རེད་བ། རྒྱུགས་ལེན་རེད་ད་རྒྱུགས། རེད་བ། ཨ་ནི་དང་པོ་འདི་ཡན་ལག་དང་པོ་མ་རིག་པ་གསུངས་རེད། ཡན་ལག་དང་པོ་མ་རིག་པ། མཁྱེན་སོང་ངས། ད་དང་པོ་12་འདི་ཕར། 12་འདི་ཕར་གཅིག་ཞུ། ཨ་ནི་དང་པོ་འདི་བགྲོ་གླེང་ཞུ་གི་ཡིན་ད། ཡན་ལག་དང་པོ་མ་རིག་པ། རེད་བ། ཨ་ནི་གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ། ད་ང་ཚོ་འཁོར་བ་འཁོར་སྟངས་འདི་རེད་ད། ཨ་ནི་བཞི་པ་མིང་གཟུགས་ཀྱི་རྟེན་འབྲེལ། ལྔ་པ་སྐྱེ་མཆེད་ཀྱི་རྟེན་འབྲེལ། དྲུག་པ་རེག་པའི་རྟེན་འབྲེལ། ཨ་ནི་བདུན་པ་ཚོར་བའི་རྟེན་འབྲེལ། བརྒྱད་པ་སྲེད་པའི་རྟེན་འབྲེལ། དགུ་པ་ལེན་པའི་རྟེན་འབྲེལ། 10་པ་སྲིད་པའི་རྟེན་འབྲེལ། 11་པ་སྐྱེ་བའི་རྟེན་འབྲེལ། 12་པ་རྒ་ཤིའི་རྟེན་འབྲེལ་ཟེར་ནས་འོ་འདི་རེད། ད་འདི་ཟུར་ཟུར་ལ་ངས་ཉོན་མོངས་ལས་ཉོན་མོངས་ལས་བྲལ་ཏེ་འདི་རྗེས་ལ་ཡིན། ད་ཆ་ཚང་ཚར་བའི་རྗེས་ལ་ཨ་ནི་འདི་ཡན་ལག་12་འདི་བགོ་བཤའ་བརྒྱབ་པ་ཡིན་ན་གསུམ་ནང་ལ་བགོ་བཤའ་རྒྱག་ཡ་ཡོད་རེད། མཁྱེན་སོང་ངས། འོ་འདི་ཅིག་མཁྱེན་པ་གནང་། ད་དེའི་ནང་ནས་ང་རང་ཚོ་ད་ཡན་ལག་དང་པོ་རྟེན་འབྲེལ་ཡན་ལག་12་ཀྱི་ནང་ནས་ཡན་ལག་དང་པོ་འདི་རེད་ད། ཡན་ལག་དང་པོ་རེད་བ། ཡན་ལག་དང་པོ། དེ་ཞུ་བ། དང་པོ། འོ་དེ་ད་སྲིད་པ་འཁོར་ལོ། ད་དེ་ཞུ་ཡ། སྲིད་པ་ཡན་ལག་12་དེ་ངོ་སྤྲོད་སྒྲོག་སྒྲོག་བྱས། ད་དེ་ཡན་ལག་དང་པོ་གི་འགྲེལ་བཤད་མ་ཉོན་ལ་ད་སྲིད་པ་འཁོར་ལོ་ཟེར་ན། སྲིད་པ་འཁོར་ལོ། སྲིད་པ་འཁོར་ལོ། སྲིད་པ་འཁོར་ལོ་ད་དང་པོ་ནང་ལོགས་ནང་གི་རི་མོ་སྒོར་སྒོར་ཅིག་གཟིགས། ནང་ལ་རེད་བ། རི་མོ་སྒོར་སྒོར་ཆུང་ཆུང་བྱས། དེ་ནས་ཏོག་ཙམ་ཆེ་བ། དེ་ནས་ཏོག་ཙམ་ཆེ་བ། ཡང་ཆེ་བ་ཅིག་འདུག་བ། འོ་འདི་གི་ནང་ནས་དང་པོ་དཀྱིལ་མ་དེ་གཟིགས་ན། དཀྱིལ་མ་དེ། དཀྱིལ་མ་དེ། དཀྱིལ་མ་དེ་ནང་ལ་ག་རེ་ཡོད་རེད་ཞུ་བ་ཡིན་པ་ཡིན་ན། རེད་བ། དཀྱིལ་མ་དེ་ནང་ལ་ག་རེ་ཡོད་རེད་ཞུ་བ་ཡིན་པ་ཡིན་ན། ང་རང་ཚོ་འདི་གང་གིས་འཁོར་བ་ལབ་མཁན་ཞིག་འདུག་བ། སུ་གིས་འཁོར་བཅུག་པ་རེད། འཁོར་བ་ནང་ལ་འཁོར་བཅུག་མཁན་དེ་སུ་རེད་ཞུ་ཡོང་དུས། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་རེད་ཟེར་ནས་ང་ཚོ་དེ་ཡི་གེ་གསུམ་པ་འདི་ནང་ལ་ཕྱིན་སོང་ཨ། མགོ་ནས་བརྩི་བའི་གསུམ་པ་འདི་ལ། གང་གིས་འཁོར་བ། ལས་དང་ཉོན་མོངས་དབང་གིས་འཁོར། ཨ་ནི་ཉོན་མོངས་དེ་ཡང་ག་རེ་རེད་ཟེར་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ་རེད་གསུངས་སོང་ཨ། འོ་འདི་དཀྱིལ་མ་འདི་ལ་ག་རེ་ཡོད་རེད་ཞུ་བ་ཡིན་པ་ཡིན་ན། ཕག་པ་ཡོད་རེད། ཕག་པ། པོརཀ་པོརཀ། ང་ཚོ་ཕག་པ། ང་ཚོ་ཕག་ཤ་ཟ་གོ་རོ། འོ་པོརཀ་ཡོད་རེད། པོརཀ་རོ། ཕིག་ཕིག་ཡིན་ན་ཕོག་ཡིན་ན་ཅིག་ལབ་ཀྱི་འདུག་འོ་པིག་ཡོད་རེད་ད། ཨ་ཡ། ཕག་པ་ཡོད་རེད། རེད་བ། དེ་ནས་སྦྲུལ་ཡོད་རེད། རེད་བ། དེ་ནས་བྱ་དེ་ཡོད་རེད། མཁྱེན་སོང་། ཕག་པ། བྱ། ཕག་སྦྲུལ་གསུམ་ཡོད་རེད་ད། ང་ཚོ་འོ་བ་ཤ། ཕག་ཤ། ཞ་ཁ། ར་ཤ། གླང་ཤ། ཉ་ཤ། ནི་ག་རེ་འབུའི་ཤ་ཟེར་ནས་ད་ང་ཚོ་རྒྱལ་སྲས་ལེའུ་18་འགྲིག་གི་འདུག་བ། འོ་འདི་ནང་ལ་གསུམ་དེ་ནང་ལ་ཡོད་རེད་ད། ད་སྦྲུལ་ཤ་ད་གང་ཞིག་མ་གཏོགས། ཡ། ད་འདི་ནང་ནས་ག་རེ་ག་རེ་ནང་གི་རི་མོ་དེ་ལ་ག་རེ་ཡོད་རེད་ཟེར་ན། རི་མོ་ཆུང་ཆུང་དེ་ལ་རེད་ད། ཕག་པ། ཨ་ནི་སྦྲུལ། བྱ་དེ་གསུམ་ཡོད་རེད། ད་འདི་གིས་ག་རེ་མཚོན་གྱི་རེད་ཞུས་པ་ཡིན་པ་ཡིན་ན། ཕག་པ་འདི་གིས་ད་འདི་གསུམ་གྱིས་འདོད་ཆགས་ཞེ་སྡང་གཏི་མུག་གསུམ་མཚོན་གྱི་རེད། ད་འདི་མཚོན་གྱི་ཡོད་པ་ཡིན་ན་ཨ་ནི་ཕག་པ་གིས་ག་རེ་མཚོན་གྱི་རེད་ཞུས་པ་ཡིན་ན་ཨ་ནི་གཏི་མུག་ལབ་མཁན་མཚོན་གྱི་རེད། གཏི་མུག་གཏི་མུག་དེ་ནས་དེ་ནས་བྱ་དེ་གིས་ད་སྦྲུལ་གྱིས་ཨ་ནི་ཞེ་སྡང་མཚོན་གྱི་རེད། ཞེ་སྡང་རེད་བ། ཨ་ནི་བྱ་དེ་གིས་ཨ་ནི་འདོད་ཆགས་མཚོན་གྱི་ཡོད་ས་རེད། འགྲིག་སོང་ངས། འོ་དེ་རི་མོ་གསུམ་ནང་ལ་ག་རེ་ཡོད་རེད། རི་མོ་ཆུང་ཆུང་འདི་ནང་ལོགས་ལ་ཕག་པ་ཨ་ནི་བྱ་དེ་སྦྲུལ་གསུམ་ཡོད་རེད། ཕག་པ་གིས་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ནང་ནས་ཨ་ནི་གཏི་མུག་མཚོན་པ་རེད། དེ་ནས་སྦྲུལ་གྱིས་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ནང་ནས་ཞེ་སྡང་མཚོན་པ་རེད། ཨ་ནི་བྱ་དེ་གིས་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ནང་ནས་ཨ་ནི་འདོད་ཆགས་མཚོན་པ་རེད། ད་འགྲིག་སོང་ངས། འོ་འདི་འདི་དང་ཨ་ནི་ད་ལྟ་ང་ཚོ་དེ་དཔེ་ཆ་ག་ཚ་འདི་ཤོག་གུ་རྐང་གཅིག་ནང་ལ་ཡོད་རྒྱུ་གཉིས་པོ་འདི་ཕར་འགལ་འདུ་ད་ཁ་ལོར་དང་མ་ཀོ་ནེག་ཤན་བཟོ་གི་ཡོད་པ་ཡིན་ན་ཨ་ནི་དེ་ཨང་ཀི་གསུམ་པ། གང་གིས་འཁོར་བ་གསུང་ཡས་དེ་འདི་དང་འདི་གཉིས་ཏག་ཏག་སླེབས་པ་བྱེད་དགོས་རེད། ད་སླེབས་ས་རེད་བ། གང་གིས་འཁོར་བ། ལས་དང་ཉོན་མོངས་ཀྱི་དབང་གིས་འཁོར་བ་རེད། དེའི་ནང་ནས་ཉོན་མོངས་ཀྱི་དབང་གིས་འཁོར་བ་རེད། ཉོན་མོངས་འདི་ང་ཚོ་ཆུ་ནང་བཞིན་རེད་བ། འོ་ཆུ་མེད་པ་ཡིན་ན་འདི་སྐྱེ་ཐུབ་ཀྱི་མ་རེད་བ། ཨ་ནི་ཉོན་མོངས་དེ་ཡང་གཙོ་བོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་རེད་ཟེར་ནས་གསུམ་པ་ནང་ལ་འདི་གསུངས་པ་ནང་བཞིན། འོ་དེ་སྲིད་པ་འཁོར་ལོ་ནང་ལོགས་ལ་ཨ་ནི་ཕག་པ་སྦྲུལ་ཞེ་སྡང་གསུམ་ཁར་ས་བྱ་དེ་གསུམ་པོ་དེ། འདོད་ཆགས་ཞེ་སྡང་གཏི་མུག་གསུམ་མཚོན་པ་རེད། ད་འདི་མ་མཁྱེན་པ་ད་ཡོད་མ་རེད། ཨ་ནི་ཕག་པ་འདི་གིས་གཏི་མུག་མཚོན་པ་རྒྱུ་མཚན་ག་རེ། གཏི་མུག་ལབ་མཁན་འདི་གཏི་མུག་གི་དོན་དག་འདི་ང་ཚོ་འདི་རེད་བ། ད་གནས་ལུགས་ཀྱི་དོན་ལ་རྨོངས་བསྡད་མཁན་རེད་བ། ཆོས་གང་དང་ཆོས་དང་ཆོས་མ་ཡིན་གྱི་དབྱེ་བ་ཕྱེ་མ་ཐུབ་མཁན། དགེ་བ་དང་མི་དགེ་བའི་དབྱེ་བ་ཕྱེ་མ་ཐུབ་མཁན། ཡག་ག་དང་སྡུག་ག་ཡི་དབྱེ་བ་ཕྱེ་མ་ཐུབ་མཁན། གཙང་བཙོག་གི་དབྱེ་བ་ཕྱེ་མ་ཐུབ་མཁན་རེད་བ། འོ་འདི་ལ་ང་ཚོ་གཏི་མུག་གསུང་གི་རེད་བ། ཆོས་ཐམས་ཅད་ཀྱི་གནས་ལུགས། ཆོས་ཐམས་ཅད་ཀྱི་འགྲོ་ལུགས་འགྲོ་སྟངས། ཟ་ལུགས་ཟ་སྟངས་དེ་ཚོ་གང་ཡང་མ་ཤེས་མཁན་འདི་ག་རེ་གི་དབང་གིས་སླེབས་ཀྱི་ཡོད་རེད་ཟེར་ན། གཏི་མུག་གི་དབང་གིས་སླེབས་ཀྱི་ཡོད་རེད། གཏི་མུག་གཏི་མུག་གསུང་ཡས་དེ་བདེན་པར་འཛིན་པའི་བདེན་འཛིན་རེད་བ། ཆོས་ཐམས་ཅད་ཀྱི་གནས་ལུགས། གནས་སྟངས་བྱེད་སྟངས་དེ་ཚོ་ཧ་མ་གོ་མཁན་དེ་ལ་ང་ཚོ་གཏི་མུག་གསུང་གི་རེད་བ། འོ་དེ་ཡིན་ཙང་ཕག་པ་དེ་ག་རེ་བྱས་ནས་གཏི་མུག་མཚོན་གྱི་རེད་ཟེར་ན། ཕག་པ་དེ་དེར་གཙང་བཙོག་ཁྱོན་ནས་ཡོད་མ་རེད། ག་བ་ཡིན་ན་སྣ་ཁུག་རོག་རོག་གོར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 ་ག་བ་ག་ས་ཁ་བརྒྱུད་ནས་འགྲོ་གི་རེད་བ། ད་ཨ་རི་ལུང་པ་ལ་ད་མཐོང་མ་སོང་། ང་ཚོ་རྒྱ་གར་དང་བལ་ཡུལ། ད་བལ་ཡུལ་ལོགས་ལ་ག་འདྲ་ཡིན་ན་རེད་བ། ཕལ་ཆེར་ཡོད་ས་རེད། ཨ་ནི་རྒྱ་གར་དེ་ཚོ་ལ་འདུག་བ། ད་ཕག་པ་དེ་ཚོ་ད་ག་ལི་དེ་འདྲ་ལ་གཡུག་བཞག་གི་འདུག་བ། ག་ལི་དེ་འདྲ་ལ་གཡུག་རེད་བ། ཨ་ནི་དེ་ནས་གོར་གོར་གོར་ག་བ་ག་ས་སྣ་ཁུག་དེ་ཚོ་ཕར་རྒྱུག་བཞག་གི་འདུག་བ། ཨ་ནི་མིག་ནི་ཨ་ནི་དེ་རེད་བ། ག་བ་ཨ་ནི་གཙང་བཙོག་ཁྱོན་ནས་ཧ་གོ་གི་མི་འདུག་བ། དེ་ཡིན་ཙང་དེ་ཕག་པ་དེ་དེ་འདྲ་ཡིན་པ་ནང་བཞིན། དཔེ་དེ་ནང་བཞིན་ནི་ང་རང་ཚོ་གཏི་མུག་ལབ་མཁན་དེ་ཆོས་ཐམས་ཅད་ཀྱི་གནས་ལུགས་ཡག་ག་དང་སྡུག་ག། མདོར་ན་བླང་དོར་གྱི་གནས། དགེ་བ་དང་མི་དགེ་བའི་ད་གནས་ལུགས་གནས་སྟངས་ཧ་མ་གོ་བ་བྱེད་མཁན་དེ་གཏི་མུག་བདེན་འཛིན་ཡིན་ཙང་། འོ་དེ་ཕག་པ་དེ་གིས་གཏི་མུག་བདེན་འཛིན་མཚོན་གསུང་གི་རེད། དེ་ནས་ཞེ་སྡང་། ད་སྦྲུལ་དེ་གིས་ཞེ་སྡང་མཚོན་གསུང་ཡས་དེ། སྦྲུལ་དེ་ངར་པོ་ཞེ་པོ་རེད། རེད་བ། ངར་པོ་ཞེ་པོ་རེད་དེ། སྦྲུལ་དེ་ལ་བསྙད་མ་དགོས་ན་གལ་ཆེ་གི་མ་རེད། རེད་བ། བསྙད་མ་དགོས་ན་གལ་ཆེ་གི་མ་རེད། ང་ཚོ་ཡིན་ན་ཡང་ད་ཁོ་ལ་ཐུག་ཟེར་བྱས་པ་ཡིན་ན་ཁོ་གིས་ལམ་སང་ཁོ་ར་ཟོར་ཟེར་ནས་ཡོང་བཞག་གི་འདུག་བ། འོ་དེ་ནས་ཞེ་སྡང་ལབ་མཁན་དེ་གཅིག་པ་བྱས། ཁོང་ཁྲོ་དང་ཞེ་སྡང་ལབ་མཁན་དེ་ལམ་སང་ཁོ་ར་སྦྲུལ་ནང་བཞིན་མཆོང་ཡོང་གི་ཡོད་རེད་བ་ད། འོ་དེ་འདྲས་རེད། དེ་ནས་བྱ་དེ་གིས་འདོད་ཆགས་མཚོན་གསུང་ཡས་དེ་ད། ད་ནང་ཚ་བྱས་ནས་ཞུས་བཞག་ན་གང་དངོས་ཡོད་གནས་ཚུལ་རེད་མ་རེད། བྱ་དེ་ལབ་མཁན་དེ་འཁྲིག་པ་སྤྱོད་ཡོང་དུས་སྐར་ཆ། སྐར་ཆ་གཅིག་ཙམ་མ་གཏོགས་འགོར་གི་མི་འདུག་བ། སྐར་ཆ་གཅིག་གཉིས་མ་གཏོགས་འགོར་གི་ཡོད་ས་མ་རེད། རེད་བ། འོ་དེ་ཡིན་ཙང་ང་ཚོ་འདོད་ཆགས་ལབ་མཁན་དེ་ལམ་སང་ཡིད་དུ་མི་འོང་བ་ལ། ཡིད་དུ་འོང་བའི་རྣམ་པ་དེ་ལམ་སང་ཡང་འདོད་པ་ཆེ་དྲགས་པའི་དབང་གིས་སླེབས་ཀྱི་ཡོད་པ་ཡིན་ཙང་། ཨ་ནི་ང་ཚོ་བྱ་དེ་དེ་འདོད་ཆགས་ལ་དཔེ་སྦྱར་བ་རེད། ད་མཁྱེན་སོང་ཡ་དེ། འོ་དེ་ཅིག་མཁྱེན་པ་ན། ད་ང་ཚོ་སྲིད་པ་འཁོར་ལོ་ནང་ལོགས་ཀྱི་རི་མོ་ཆུང་ཆུང་གི་རི་མོ་དེ་གི་དཔེ་དེ་གི་ནི་ང་ཚོ་ད་ལྟ་ཡི་གེ་མགོ་ནས་བརྩིས་པའི་གསུམ་པ་གང་གིས་འཁོར་བ་ལས་དང་ཉོན་མོངས་འཁོར་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་འདི་རེད་གསུང་ཡས་དེ། འདི་ཉིད་རྣམ་པ་ཚོ།